རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་འཆི་མེད་ཡིན། ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་བརྙན་གསར་འགྱུར་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གསར་འགྱུར་ཁག་ནང་ལོགས་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་དྭ་ཕྲུག་སློབ་མའི་སྡོད་ཁང་གསར་རྒྱག་ལེགས་གྲུབ་བྱུང་བར་རབ་གནས་དབུ་འབྱེད་མཛད་ཡོད་པ་དང་། ད་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཞིག་གིས་རྒྱ་ནག་གཞུང་གིས་ཕྱི་རྒྱལ་བ་ཚོ་བོད་ནང་ལ་བསྐྱོད་རྒྱུར་དམ་དྲག་བཀག་སྡོམ་བྱ་རྒྱུ་ཕྱིར་འཐེན་དགོས་པའི་སྐུལ་མ་གནང་ཡོད་པའི་སྐོར་སོགས་ཞུ་ཡ་ཡོད། སྤྱི་ཟླ་7་པའི་ཚེས་16་ཉིན་ཀ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་ས་ཕོ་ས་གནས་ཀྱི་ཉེ་འཁྲིས་སུ་ལ་དྭགས་ནང་པའི་ལྷན་ཚོགས་ཀྱིས་སྤྱི་ལོ་2010་ལོར་ཆར་ཞོད་ཆེན་པོ་བྱུང་བའི་འོག་གནོད་འཚེ་ཕོག་མཁན་དྭ་ཕྲུག་སློབ་མ་ཁག་ཅིག་གི་སྡོད་ཁང་གསར་རྒྱག་ལེགས་གྲུབ་བྱུང་བར་རབ་གནས་མཛད་ཡོད་པ་དང་དུས་མཚུངས་སློབ་མ་100་མིན་ཙམ་ལ། རང་གི་ཕ་མེས་ཀྱི་ཆོས་དང་རིག་གཞུང་ལ་བདག་པོ་རྒྱག་རྒྱུར་གཙོ་བོ་སློབ་སྦྱོང་ཡག་པོ་བྱེད་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་འདུག་པ་དང་། ཉིན་རྒྱབ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཀྱི་གྲོང་ཁྱེར་གླེ་ནང་གི་ཁ་ཆེའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན་བཀའ་བཞེས་བཟང་པོ་ཐོབ་སྟེ་གླེ་གྲོང་ཁྱེར་ནང་ལ་རྟེན་གཞི་བྱས་པའི་ཏེ་ར་དགོན་གསོལ་མགྲོན་ཁང་ནང་ལ་ཆིབས་བསྒྱུར་བསྐྱངས་ནས་ཁ་ཆེ་ཆོས་གྲོགས་ཕོ་མོ་100་ལྷག་ཙམ་ལ་བཀའ་སློབ་སྩལ་བའི་ནང་། སྤྱིར་བཏང་རྒྱ་གར་ནི་ལོ་རྒྱུས་ཐོག་ལ་ཆོས་ལུགས་མཉམ་གནས་དང་ཆོས་ལུགས་མཐུན་སྒྲིལ་གྱི་མིག་དཔེ་ལྟ་བུ་ཞིག་ཆགས་ཡོད་པར་བརྟེན། འཛམ་གླིང་འདིའི་ནང་ལ་གནས་པའི་ཆོས་ལུགས་ཚང་མའི་མཐུན་སྒྲིལ་དང་ཡང་སྒོས་ཆོས་ལུགས་བྱེ་བྲག་པ་རྣམས་ནང་ཕན་ཚུན་དབར་འཆམ་མཐུན་ཐོག་སྔར་ལས་ལྷག་པའི་གནས་ཐབས་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་སོགས་ལམ་སྟོན་བཀའ་སློབ་སྩལ་འདུག། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཞིག་གིས་རྒྱ་ནག་གཞུང་གིས་ཕྱི་རྒྱལ་བ་ཚོ་བོད་ནང་ལ་བསྐྱོད་རྒྱུར་དམ་དྲག་བཀག་སྡོམ་བྱ་རྒྱུ་ཕྱིར་འཐེན་དགོས་པའི་སྐུལ་མ་གནང་འདུག། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇོ་ཕེ་ཙི་གིས་སྤྱི་ཟླ་7་པའི་ཚེས་15་ཉིན་ཨ་རིའི་གྲོས་ཚོགས་ནང་། འདས་པའི་ལོ་ངོ་བཅུ་གྲངས་རིང་རྒྱ་ནག་གཞུང་གིས་བོད་ནང་ལ་བསྐྱོད་རྒྱུར་མི་ཚང་མར་སྒོ་མོ་ཕྱེ་ཡོད་ལུགས་ཕྱི་ཕྱོགས་སུ་དྲིལ་བསྒྲགས་ཤུགས་ཆེ་བྱེད་ཀྱི་ཡོད་ཀྱང་། དོན་དངོས་ཐོག་བོད་ནང་ལ་ཕྱི་ཕྱོགས་ནས་ཡུལ་སྐོར་སྤྲོ་འཆམ་དུ་བསྐྱོད་རྒྱུར་ཡང་དམ་དྲག་ཧ་ཅང་ནན་པོ་ཡོད་པ་དང་། དམིགས་བསལ་གསར་འགོད་པ་དང་ཕྱི་འབྲེལ་མི་སྣ་ཚོ་བོད་ནང་ལ་བསྐྱོད་ཐུབ་རྒྱུ་རྩ་བའི་ཆ་ནས་རེ་བ་མེད་པའི་གནས་སྟངས་ཤིག་བཟོས་ཡོད་པ་གསུངས་འདུག། གྲོས་ཚོགས་འཐུས་མི་སྐུ་ཞབས་ཇོ་ཕེ་ཙི་གིས། རྒྱ་ནག་གི་དཔོན་རིགས་དང་ཡུལ་སྐོར་སྤྲོ་འཆམ་པ་སོགས་ཨ་རིའི་ནང་ལ་ཡོང་རྒྱུར་ཐོངས་མཆན་སྤྲོད་པའི་སྐབས། ཨ་མི་རི་ཀའི་ས་གནས་ག་པར་ཕྱིན་ཀྱང་ཐོངས་མཆན་ཡོད་ཚེ་རང་དབང་ཐོག་ནས་བསྐྱོད་ཆོག་གི་ཡོད་ཅིང་། ཡིན་ནའི་རྒྱ་ནག་གཞུང་གིས་ཐོངས་མཆན་སྤྲོད་པའི་སྐབས་ས་ཁུལ་ཁག་ཅིག་ནང་ལ་བསྐྱོད་མི་ཆོག་པའི་དམ་དྲག་བཟོ་བཞིན་ཡོད་པས། དེ་ནི་གཞི་རྩའི་ཐོག་ནས་དྲང་བདེན་ཞིག་མིན་པ་མ་ཟད། བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་གཏོང་གི་ཡོད་པའི་སྐྱོན་བརྗོད་དེ་ཚོ་དངོས་ཡོད་གནས་ཚུལ་ཞིག་ཆགས་ཡོད་པའི་མཚོན་རྟགས་ཡིན་པ་གསུངས་འདུག། བླ་བྲང་དགོན་པའི་དགེ་འདུན་ཞིག་གིས་རྒྱ་ནག་གིས་བླ་བྲང་དགོན་པའི་གྲྭ་བཙུན་གྱི་གྲངས་ཚད་ལ་ཚད་བཀག་བཟོས་ནས་ཚོད་འཛིན་གྱི་སྲིད་བྱུས་ལ་ངོ་རྒོལ་ཆེད་རང་ཤི་བསྐྱོན་འདུག། སྤྱི་ཟླ་7་པའི་ཚེས་9་ཉིན་ཀ་མདོ་སྨད་ཀན་ལྷོ་ཁུལ་བསང་ཆུ་རྫོང་བླ་བྲང་དགོན་པའི་དགེ་འདུན་པ་ཐབས་མཁས་ལགས་ཀྱིས་རང་ཤི་བརྒྱབ་ནས་འདས་གྲོངས་སུ་ཕེབས་ཡོད་པ་དང་། དེའི་ཐད་ལ་ས་གནས་བོད་མི་ཞིག་གིས་འདི་གར་གནས་ཚུལ་ངོ་སྤྲོད་གནང་བའི་ནང་། དགེ་འདུན་ཐབས་མཁས་ལགས་དགུང་ལོ་5་ནས་རབ་ཏུ་བྱུང་བ་དང་། དགུང་ལོ་24་བར་བླ་བྲང་དགོན་པར་ཆོས་ཞུགས་གནང་ཡོད་ཅིང་། རྒྱ་ནག་གཞུང་གིས་བླ་བྲང་དགོན་པར་གྲྭ་བཙུན་གྱི་གྲངས་ཚད་ལ་ཚོད་འཛིན་དང་དགོན་པར་སྟངས་འཛིན་བྱས་པ་སོགས་ཀྱི་དཀའ་ངལ་གནས་སྟངས་འོག་རང་ཤི་བསྐྱོན་ཡོད་ཅིང་། ཁོང་གིས་རང་ཤི་མ་བསྐྱོན་གྱི་གོང་སེམས་ཐག་ཉེ་བའི་གྲོགས་པོ་ཁག་ཅིག་ལ། རྒྱ་ནག་གཞུང་གིས་བླ་བྲང་བཀྲ་ཤིས་འཁྱིལ་དགོན་པར་གྲྭ་བཙུན་གྱི་གྲངས་ཚད་ལ་ཚད་བཀག་བཟོས་ནས་ཚོད་འཛིན་དང་ཆོས་དད་བཀག་སྡོམ་གྱི་སྲིད་བྱུས་འོག་ནས་ཐ་ན་སོ་སོའི་རྩ་བའི་བླ་མའི་སྐུ་པར་ཙམ་ཡང་བཤམས་མི་ཆོག་པའི་གནས་སྟངས་འོག་བསླབ་པ་སློབ་གཉེར་བྱེད་འདོད་ཡོད་པའི་གྲྭ་བཙུན་མི་ཉུང་བར་བློ་ཕམ་ཆེན་པོ་ཡོང་བཞིན་ཡོད་པ་སོགས་གསུངས་ཡོད་འདུག། རང་ཤི་བསྐྱོན་ནས་རྐྱེན་འདས་སུ་ཕེབས་པའི་དགེ་འདུན་ཐབས་མཁས་ལགས་ནི། མདོ་སྨད་བླ་བྲང་བསང་ཆུ་རྫོང་སྔགས་པ་སྡེ་བའི་ཕ་འཇིགས་མེད་སྐྱབས་ལགས་དང་མ་བདེ་སྐྱིད་སྒྲོལ་མ་ལགས་གཉིས་ཀྱི་བུ་ཡིན་པ་རེད། བོད་མི་མང་སྤྱི་འཐུས་ལྷན་ཁང་གི་སྐུ་ཚབ་ཚོགས་ཆུང་ཞིག་ནས། སྐབས་16་པའི་རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་རྣམས་ལ་འཚམས་འདྲི་ཞུས་པ་དང་འབྲེལ། རྒྱ་གར་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་ཡོང་ཐབས་གནང་བཞིན་པའི་གནས་ཚུལ་འདུག། དེ་ཡང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ལས་འཆར་འོག་རྒྱ་གར་རྒྱལ་ཡོངས་གྲོས་ཚོགས་འཚོགས་བཞིན་པའི་སྐབས་དང་བསྟུན་བྱས། བོད་མི་མང་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་དང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་བློ་བཟང་ཡེ་ཤེས་ལགས། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། ད་ནང་བཞིན་སྤྱི་འཐུས་ཆོས་སྐྱོང་དབང་ཕྱུག་ལགས་བཅས་ནས་སྐབས་16་པའི་རྒྱ་གར་གྱི་གྲོས་ཚོགས་འོག་མའི་ནང་། གྲོས་ཚོགས་འཐུས་མི་543་འོས་འདེམས་བྱུང་བའི་ཁོངས་ནས། གཙོ་བོ་སྲིད་དོན་ཚོགས་པ་ཆེ་ཁག་དང་། རྒྱུན་དུ་བོད་དོན་ཐོག་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་མཁན་གྱི་སྲིད་དོན་ཚོགས་པ་ཁག་གི་དབུ་ཁྲིད་རྣམས་མཇལ་འཕྲད་ཡོང་ཐབས་གནང་བཞིན་ཡིན་འདུག། དྲ་བརྙན་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་དྲ་བརྙན་གསར་འགྱུར་གཟིགས་པར་ཐུགས་རྗེ་ཆེ།